དེ་ལྟར་འདི་ཟིག་གི་བརྩོན་འགྲུས་ཀྱི་ཕར་ཕྱིན་འདི་ཟིག་མཚོན་ན། སྐྱབས་གནས་ཀུན་འདུས་དྲིན་ལྡན་བླ་མའི་ཐུགས་རྗེའི་བཞེད་དོན་སྒྲུབ་པའི་ཕྱིར། མནར་མེད་དམྱལ་བའི་ལྕགས་སྲེག་ས་གཞིར་བསྐལ་མང་བྱེ་བར་ཉལ་དགོས་ཀྱང་། རབ་ཏུ་དགའ་ཞིང་སྤྲོ་བའི་སེམས་ཀྱིས་མི་འཇིགས་སྙིང་སྟོབས་མཆོག་འབར་བའི། རླབས་ཆེན་སྤྱོད་པའི་གཟེགས་འདེབས་འདི་ཡིས་བརྩོན་འགྲུས་ཕར་ཕྱིན་མྱུར་རྫོགས་ཤོག་ཟེར། ད་དེ་མོ་གི་བཀའ་བཞིན་སྒྲུབ་པ་ལ་མནར་མེད་པའི་དམྱལ་བའི་ལྕགས་སྲེག་གི་ས་གཞིའི་ཐོག་ཕྱིར་མ་བུད་དེ་ཁྱེར་བསྐལ་པའི་བར་དུ་ཉལ་དགོས་རྒྱུ་འདྲ། བཀའ་སྒྲུབ་པའི་ཕྱིར་དུ་ནི་ཉལ་དགོས་རུང་ད་ཅིག་ག་དགའ་བཞིན་སྤྲོ་བཞིན་དུ་འཇུག་ནུས་རྒྱུ་འདྲ་འདྲ་རེད་ན། རབ་ཏུ་དགའ་ཞིང་སྤྲོ་བའི་སེམས་ཀྱིས་མི་འཇིགས་སྙིང་སྟོབས་མཆོག་འབར་བའི། དེ་མོ་ཟིག་འཇུག་ནུས་རྒྱུ་ཟིག་ལོག་སོང་ན་ད་དེ་ལས་གཞན་པ་མི་ཐོབ་རྒྱུ་གང་ཡང་ཡོད་རྒྱུ་མ་རེད། དེས་ན་ད་ལྟ་སྨོན་ལམ་བཏབ་ན་འདི་མོ་སེམས་ལ་ཤར་ནས་འདི་མོ་ཟིག་ག་ཐུག་སོང་རུང་། ངས་གི་ཟུར་ཙམ་ཡང་མི་བཅག་ག་ཨོ་འདི་མོ་ཅིག་སྒྲུབ་ཐུབ་རྒྱུ་ཟིག་ངས་དུས་གསུམ་བསགས་པའི་དགེ་ཚོགས་འདི་མོའི་སྔུན་ནས་བསམ་རྒྱུ་ན་ངོ་མ་དེ་མིན་ན་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་འདྲ་ཟིག་ལོག་འགྱོ་རྒྱུ་རེད། གཞོན་ནུ་ནོར་བཟང་འདྲ་འདྲ་རེད། ཨོ་མི་ལ་མར་པ་འདྲ་འདྲ། ཨོ་ད་ལྟ་ཅིག་ག་དེ་མོ་གི་ན་མཆོག་དང་ཐུན་མོང་གི་དངོས་གྲུབ་ཐོབ་པའི་སྐལ་བ་ཅན་ཡོང་ཤག་ཤག་ཡིན་ནི་རེད། དེ་མིན་སྨོན་ལམ་རེ་རྒྱག་རྒྱུ་འགྲོ་མ་ཡོང་མ་འཆུག་རང་སྨོན་པ་ཙམ་དུ་མི་ཟད་པར་ནི་ཉིན་རེ་ཡིན་རུང་། ཟླ་རེ་ཡིན་རུང་ལོ་རེ་ཡིན་རུང་རང་གི་རྒྱུད་དུ་བཅུན། འདི་མོ་གི་ནི་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་བློ་རྩེ་གཅིག་དྲིལ་ཞི་ཞིང་དུལ་བ་དྲན་ཤེས་ལྡན་པ་ཡིན་ན། ལྷབ་ཁུ་ཟླ་རྒྱུ་ན་ཚོ་ཟིག་རང་བཞིན་ཤུགས་ཀྱི་བྱིན་རླབས་ཞུགས་ཁྱེར་རུང་རྒྱུད་དུ་འགྱུར་འགྱོ་འདྲེ། རྒྱུད་དུ་འགྱུར་རེ་ཚོ་ཟིག་ངོ་མས་ཅིག་ཆེད་དུ་བཅུ་མ་འདུག་རུང་ད་རང་བཞིན་ཤུགས་ཀྱི་བློ་བླ་མས་འཕྲོག་པ། རང་བླ་མ་ལ་ཕར་ཐིམ་ཕོད་པ་ཚུར་ཡེ་མི་ཐུབ་པ་ཟིག་གི་འདུག་བ། ཨོ་དེ་མོ་གི་བློ་བླ་མས་འཕྲོག་པ་ཟིག་འདུག་གསུང་རྒྱུ། ཨོ་ད་གནས་གང་དུ་སོང་རུང་བླ་མ། གྲོགས་སུ་དང་འགྲོགས་ཀྱང་བླ་མ། སྐྱེ་འཆི་ལ་ཐུག་རུང་བླ་མ་དྲན་འདུག་གི། ཐོས་ཏེ་དག་པའི་ཞིང་ལ་སླེབས་རུང་རིགས་ཀྱི་བདག་པོ་བླ་མ་ཡིན། ད་དེ་མིན་དེ་དམ་པའི་སྐྱེས་བུ་ཆོས་པ་རྣམ་དག་ཆ་ག་སུ་མགུར་དུ་ཟིག་ཅི་འདྲའི་བྱིན་རླབས་ཆེན་པོ་ཅན་འདྲ་འདྲ་ཆེན་གནད་འགག་ཟབ་མོ་འདྲ་འདུག་ཡིན་ན། ཅིག་ག་མི་ཤེས་ནི་དེ་དགོད་དགོད་ད་ཅིག་རྩོམ་འདྲ་ཟིག་ཅིག་གི་ཆག་རོ་ཅིག་གི་སྒྲིག་ཁ་ཡིན་དེ་ཡིན་ནོ་དེ་ཅིག་དཀའ་མོ་འདྲ་གྱོང་མོ་འདྲ་འདྲ་ཅིག་སྐམ་པོ་འདྲ་ཟིག་ཡིན་ན། དེ་དེ་འདི་ངོ་མ་ཀི་ལི་ཟིག་ཅིག་ཐུགས་རྒྱུད་ན་ཅིག་བྱིན་རླབས་འདྲ་ཡོད་ནི་ཉམས་ལེན་འདྲ་ཡོད་ནི་ཅན་པོ་དེ། གསུང་ཚིག་གཅིག་གི་ནུས་པ་ད་ཧ་ལས་པ་ཟེར་དུ་རྗེ་བཙུན་ཏཱ་ར་ནཱ་ཐས་གསུངས་ཡོད་མོ། ཅིག་སོ་སྐྱེའི་མཛེས་མཛེས་བསྒྲིགས་པ་ཡིས། བོད་དུ་མང་པོའི་དོ་ཟླ་མིན་ཟེར། རྩ་བརྒྱུད་བླ་མའི་གདམས་ངག་ཚིག་གཅིག་གི་བྱིན་རླབས་དང་ནུས་པ་དེ་ཅིག་བསམ་གྱིས་མི་ཁྱབ་པའི་ཅིག་རིན་ཐང་ཡོད། བྱིན་རླབས་ཡོད་དུ་གསུངས་ཡོད་ན། དེ་དེ་མོ་འདྲ་འདྲ་ཡིན་དུས་དེ་ནི་དེ་བརྩོན་འགྲུས་ཕར་ཕྱིན་གི་ཉམས་ལེན་ཡང་འདི་ཐོག་ཚང་། ད་ཕྱི་བསམ་གཏན་འདྲ་ཟིག་མཚོན་ན། བསྐྱེད་རྫོགས་ལམ་གྱི་ཟབ་གནད་ཀུན་འདུས་བྱིན་རླབས་བླ་མའི་རྣལ་འབྱོར་ཡང་། བསམ་དང་བསམ་བྱའི་འདུན་པ་གཅིག་དྲིལ་མཚན་ལྡན་བླ་མ་ཁྱེད་རང་དྲན། སྒོམ་དང་སྒོམ་བྱའི་སྙིང་པོ་གནད་དྲིལ་མོས་གུས་དཀར་པོ་གཅིག་ཐུབ་ཀྱིས། ཕྲ་རགས་རྟོག་གེའི་འགྱུ་བ་ཀུན་ནུབ་བསམ་གཏན་ཕར་ཕྱིན་མྱུར་རྫོགས་ཤོག། ད་བསྐྱེད་རིམ་ཟེར་རྒྱུ་རྫོགས་རིམ་ཟེར་རྒྱུ་ཐམས་ཅད་ཀྱི་ཟབ་གནད་གཅིག་ཏུ་འདུས་ན་བྱིན་རླབས་བླ་མའི་རྣལ་འབྱོར་རེད། བྱིན་རླབས་བླ་མའི་རྣལ་འབྱོར་ཟེར་རྒྱུ་ད་བསམ་རྒྱུ་དྲན་རྒྱུ་ད་མང་ཡོད་གི། ད་བསམ་དང་བསམ་བྱའི་འདུན་པ་གཅིག་ཏུ་དྲིལ་ཡིན་མཚན་ལྡན་བླ་མ་དྲན་མཁན་འདུག་ནོ། དེའི་ནང་ཚང་གི། བླ་མའི་རྣལ་འབྱོར་ཟེར་རྒྱུ་བླ་མ་རྒྱུན་དུ་དྲན་རྒྱུ་དེ་ན་ཚང་གི། སྒོམ་རྒྱུ་ད་མང་འདུག། ད་སྒོམ་དང་སྒོམ་བྱའི་སྙིང་པོ་གནད་དྲིལ་ན་མོས་གུས་དཀར་པོ་གཅིག་ཐུབ་དེའི་ནང་ཚང་གི། སྤྲུལ་སྐུར་མཐོང་བའི་མོས་གུས། ལོངས་སྐུར་མཐོང་བའི་མོས་གུས། ཆོས་སྐུར་མཐོང་བའི་མོས་གུས་དེ་མོས་གུས་དཀར་པོ་གཅིག་ཐུབ་དེའི་ནང་ཚང་གི། འོ་བླ་མ་དྲན་ནས་མོས་གུས་བཞེངས་ནས་མོས་གུས་ཀྱི་སྟོབས་ཀྱིས་ཕྲ་རགས་རྟོག་པའི་འགྱུ་བ་ཐམས་ཅད་མར་ནུབ་ནས་བླ་མ་མ་གཏོགས་དྲན་རྒྱུ་མེད་ནོ་དེ་རེད། ད་འདྲ་མི་འདྲ་ཡུལ་དྲན་མི་དྲན་ཅིག་མོ་ཡོང་འདྲ་ད། དེ་གི་རྟོག་ཚོགས་རགས་པ་ཡིན་ནམ་ཕྲ་མོ་ཡིན་ན་ཕྲ་རགས་རྟོག་པའི་འགྱུ་བ་ཐམས་ཅད་མར་ནུབ་སོང་ནས་དེ་བླ་མ་མ་གཏོགས་དྲན་རྒྱུ་མེད་ཟེར་ན། འོ་ད་དེའི་ནང་བསམ་གཏན་ཕ་རོལ་ཕྱིན་པ་ཡོངས་སུ་རྫོགས་པ་དེ་ཚང་གི། འོ་ད་རེད་མོ། བླ་མ་དྲན། དབང་བཞི་བླང་། ཐུགས་ཡིད་དུ་བསྲེས། འོ་ཕྱི་སྣང་ཚུལ་སྤྲུལ་སྐུའི་བླ་མ་བསམ་གཞིར་གཉིས་ཀྱིས་བསྟེན། ནང་སྣང་ཚུལ་རང་སེམས་ལོངས་སྐུའི་བླ་མ་དེ་དད་པ་དག་སྣང་གི་གནད་འདྲ་བོ་བཟུང་། དེ་དག་དོན་དམ་ཆོས་སྐུའི་བླ་མ། དགོངས་ཀློང་རོ་གཅིག་ཐུགས་ཡིད་དབྱེར་མེད་ཀྱི་ངང་ང་བཅས་ན་བླ་མ་སྐུ་གསུམ་འདུས་པའི་བདག་ཉིད་ཅན་ཟིག་འདུག་ཨ། འོ་ད་དེ་མོ་ཡེ་རྒྱུ་ན་དེ་བསམ་གཏན་ཕར་ཕྱིན་ཡོངས་སུ་རྫོགས་པ་དེ་ནང་ཚང་གི་འདུག། ད་ཤེས་རབ་ཀྱི་ཕར་ཕྱིན་འདི་ཟིག་མཚོན་ནའང་འདི་ནང་ཚང་ནོ། ད་ཁྱེད་རྣམ་པ་ཆ་གི་གཟབ་གཟབ་ཡིན་ནོ། གཟབ་གཟབ་ཡིན་རེད། དེ་གི་ཡག་པོ་གསོན་ད་ནི་ངོ་མ་བཀའ་མདོ་རྒྱུད་དཔང་པོ་བཞག་ན་གནད་འདི་མོ་ཟིག་ག་ཐུག་ཡོད་ནི་རེད། ཡ་ཤེས་རབ་ཕར་ཕྱིན་འཆི་མེད་རྫོགས། སྣ་མང་ཤེས་བྱའི་འཇའ་རིས་གཏད་ནས་གཅིག་ཤེས་གཅིག་བརྗེད་འདི་འདི་ཚོད་མེད་གི། ཚོགས་གཉིས་ཤིང་རྟའི་འཕང་ལོ་བརྟེན་ནས་གྲངས་མེད་བསྐལ་པར་སྒུག་ཁོམ་མེད་གི། ཕ་མཆོག་གྲུབ་དབང་བླ་མ་གང་དེའི་བྱིན་རླབས་སྙིང་ཞུགས་བདག་རྐྱེན་ལས། སྤོབས་པའི་གཏེར་རྒྱུན་ནང་ནས་གྲོལ་ཏེ་ཤེས་རབ་ཕར་ཕྱིན་མྱུར་རྫོགས། བླ་མའི་བྱིན་རླབས་སྙིང་ལ་ཞུགས་ཀྱི་ཟིག་ཏུ་མོས་གུས་རེད། མོས་གུས་དཀར་པོ་གཅིག་ཐུབ་ཞི་བློ་བདེ་མོ་ཟིག་ཡོང་རྒྱུ་ན་ས་ལམ་ཉམས་རྟོགས་ཐམས་ཅད་པོ་ཅིག་ཅར་དུ་རྫོགས་ཀྱི་ཟིག་ཡིན་ནོ། དེ་སྔོན་གྱི་རྩ་བརྒྱུད་བླ་མ་རྣམས་ཀྱིས་གསུང་གི་འདུག་ན། འོ་ཡ་ཅིག་མགོན་བླ་མའི་བྱིན་རླབས་སྙིང་དབུས་སུ། རྐྱེན་མོས་གུས་དྲག་པོའི་མཚམས་སྦྱོར་གྱིས། དབང་མེད་དུ་འགུགས་པའི་གནད་ཤེས་ན། ཕྱག་རྫོགས་དབུ་གསུམ་གྱི་ལྟ་བ་སྒོམ་པ། འོ་སྤྱོད་པ་ས་ལམ་ཉམས་རྟོགས་རྒྱུད་དུ་སྐྱེ་བ་ལ་དཀའ་ལས་མེད་གསུང་རྒྱུ་ཉམས་མྱོང་གི་ཚིག་བྱིན་རླབས་ཅན་རེད། དེ་དག་གསུངས་པ་ནང་བཞིན་ད་ཕ་རོལ་ཕྱིན་པ་དྲུག་དེ་དེའི་ནང་ང་ཚང་གི་འདུག་ག། དེ་འདི་མོ་གི་ནི་ཉམས་ལེན་གི་གནད་རྩ་ཡལ་བར་དོར་བཞག་གི་ད་རུང་ཅིག་མི་ནུས་ཟིག་ག་ཅིག་ཤི་རིམ་ཡར་ནང་སྐྱ་ཁ་ཡི་མགོ་རུལ་སོང་བའི་རྩ་བ་དེ་ནི་ཟད་སོང་བའི་ད་དེ་ངོ་མས་རང་རང་སོ་སོ་ཅིག་སྟོང་འདང་ད་ར་རི་བ་འདྲ་ཟིག་ག་ལོག་རྒྱོ་རྒྱུ་དེ་མོ་གི་རྒྱལ་སྲུང་དཔང་པོ་བཞག་ན་རེད། དེས་ན་འདི་མོས་གཟབ་གཟབ་ཡིས་འུ་ཅག་གིས་ད་སྨོན་ལམ་བཏབ་པ་ནང་བཞིན་དུ་ནི་བཀའ་བཞིན་སྒྲུབ་པའི་མཆོད་པ་རྣམས་མཆོད་པ་ཀུན་ལས་མཆོག་ཏུ་གྱུར་པ་ཡིན་མོད། བཀའ་ལས་འདས་པའི་ཉེས་དམིགས་ནི་སྒྲིབ་པ་ཀུན་ལས་ཆེས་ལྕི་བ་ཡིན་ཕྱིན། ཉེས་དམིགས་གནད་དུ་དྲིལ་ན་བཀུར་རྒྱུའི་ལས་བརྒྱ་པའི་མཐའ་སོང་ན། དེ་ཚེ་དབང་བསྐུར་མཆོག་ཐོབ་པའི་སློབ་མའང་བླ་མའི་བཀའ་འདས་ན། འཇིག་རྟེན་འདིར་ཡང་སྡུག་བསྔལ་ཞིང་། འཇིག་རྟེན་ཕ་རོལ་དམྱལ་བར་འགྲོ་ཟེར། ངས་འདི་མོའི་རྒྱུད་ལུང་རེ་དྲངས་གི་འདུག་གོ་རྒྱུ་འདི་ང་ཚོ་ལ་ཡིད་ཆེས་པའི་ཕྱིར་དུ་རེད། ཨོ་ཡ། བླ་མ་བྱེ་བྲག་པ་ཟིག་དག་སོང་བཞག་ན་ཁྱབ་པ་མ་བྱུང་སོ་ཟེར་རྒྱུ་འདྲ་རེད། རང་སོ་སོའི་སེམས་ཟིན་ན་ཁ་གི་མ་བརྫིས་རུང་ཡང་ཨེ་ཡིན་ན་ཡིན་ན་དེ་སོ་ཆི་མེད་སོང་ནི་ན་ཅིག་དེ་མོ་བསམ་རྒྱུ་རུང་། ད་ཕུག་ཏུ་རྒྱལ་བ་རྡོ་རྗེ་འཆང་གི་བཀའ་དྲི་མ་མེད་པ་ལ་གཏུགས་བཞག་ན་ད་ཁྱབ་པ་མ་བྱུང་ཟེར་དེ་ད་ངོ་མས་ཁྱོད་སྐད་ཅིག་ཟིག་ག་ཅིག་མ་ཁྱབ་ཁྱབ་བྱེད་མི་ཁྲིད་སམ། མཚན་ཉིད་ཀུན་གྱི་ཕྱི་སྐྱོན་ཅན་པོ་ཁྱོད་སྐད་ཅིག་ཟིག་ག་ཅིག་རེད་ཁི་མེད་ནི་རྟགས་རེད། མཚན་མཚོན་གྱི་ཁྱད་པར་སྒོ་བརྒྱད་པོ་འགྲིག་ཡོད་ནོ་བརྒྱ་ཆ་100་ཐམ་པ་ཡིན་ནི་རེད། ཅིག་བསྡུས་གྲྭ་ཞིག་བྱུང་མྱོང་ནི་གི། དེའི་བར་དེ་བསྡུས་གྲྭ་གཏམ་ཉུང་གོ་འདྲི་འགྲོ་ཡི་དེ། ཨོ་ཡ། བསྡུས་གྲྭ་མང་ང་འཕར་ནི་རེད་གོ། བཀའ་དྲིན་ཟིག་ཆེ་གོ། བསྡུས་གྲྭ་སྐྱག་ཅི་བཟོ་བཟང་གི། ད་ན་ད་ཡིན་ན་གང་ཡིན་ན་དེ་དུས་ཟེར་ང་ཅག་བླ་མ་སང་གི་བཀའ་བྱུང་ན་ང་ཅག་བསྡུས་གྲྭའི་ནང་ཡོད། བཤད་གྲྭ་སང་བཀའ་བཅོམ་འདྲ་ཟིག་གནང་ཡིན། དེ་དུ་ཟིན་ནས་དགེ་བསྐོས་ཟིག་ཚོགས་འདུ་ཟིག་ཡར་བཏང་ཟིག་ཡིན་མོ། ད་དེ་རིང་འདི་ན་གྲོགས་ཅི་ཡོད་ཅིག་ཡིན་རེད། དེ་ཉི་མ་མང་བོ་ཟིག་ཅིག་ཐུག་མི་བཏང་དང་། དེ་གི་ཉིན་ཙིག་ང་ཡིན་ན་མིན་ན་ཁྱོའི་དཔེ་ཆ་གཏུགས་སོང་ཟེར་ཁོང་རེད། དེ་གི་ཨ་ཁུ་འབྲུག་ཐར་སོང་ནས་ཁྱོའི་དཔེ་ཆ་མ་བལྟས་སོང་། དེ་གི་དར་སྐུམ་འདི་ན་ཟིག་སོང་དུ་མི་དེ་བཤད་གྲྭ་སང་བཀའ་བཅོམ་ཁོང་རེད་གྲབས་ཟིག། ད་དེ་གི་དེ་ཡ་ལོ་ལོ་ཆི་མོ་ཟིག་རེད་ཅང་ཁོ། ཅ་ཁ་དོག་དཀར་མིན་ན། ད་ན། དྲག་གི་བོ་བླ་མ་སང་དྲག་གི་བོ་ཆི་མོ་ཟིག་རེད། དེ་ཁྱེད་ཀྱི་རྣམ་གཞག་སོང་ཁོ་ནི་འདྲ་ཟིག་རེད་ཟེར་བཞག་ག་ད། དེ་ངོ་མའི་རྣམ་གཞག་ཡིན་ན་ཅིག་བྱུང་བའི་ཁོང་གནས་པའི་ས་འགྲོ་བའི་དབྱིབས་དང་ཁ་དོག་ངོ་བོ་ངོས་བཟུང་གི་གཏན་ཧ་འོང་ནི་ར་སྣང་བའི་ཆོས་ཀུན། དེ་འདི་ཟིན་ན་ཅིག་སངས་རྒྱས་ཚེ་དཔག་མེད་ཀྱི་ཁ་དོག་དམར་བོ་ཡིན་པར་ཐལ་ཡ་ཡིན་པར་ཁོ་ན། དེ་གི་ཁས་ལེན་ཆོག་ཁ་ཅིག་དམར་བོ་མ་ཡིན་པར་ཐལ་དཀར་བོ་ཡིན་པའི་ཕྱིར། དཀར་བོ་རྟགས་མ་གྲུབ་ཟིན་ན་ཡིན་པར་ཐལ་དེ་གི་སངས་རྒྱས་ཚེ་དཔག་མེད་ཀྱི་ཁ་དོག་ཚད་མེད་པ་ཡིན་པའི་ཕྱིར། རེད། དེ་གི་དམར་བོ་མ་ཡིན་པར་ཐལ་དཀར་བོ་ཡིན་པའི་ཕྱིར། དཀར་བོ་ཡིན་པར་ཐལ་ཁ་དོག་ཚད་མེད་པ་ཡིན་པའི་ཕྱིར། ཡ་ཁ་དོག་ཚད་མེད་པར་ཁས་ལེན་པས་ན་ཡ་ཁ་དོག་དཀར་བོ་ཡིན་པར་ཐལ། དེ་ཅིའི་ཕྱིར་ཟེར་ན་ཁ་དོག་ཚད་མེད་པ་ཡིན་པའི་ཕྱིར། ཡ་ད་ཅིག་དུ་མོ་ཡི་ཅིག་དེ་མང་བོ་ཟིག་བལྟས་ན་ཧབ་ནི་རྟ་དཀར་བོའི་ཁ་དོག་གི་ཐོག་སོང་ནས་སྟོང་ཉིད་རྟོགས་སོང་རེད་ཟེར་རྒྱུ་བདག་མེད་རྟོགས་སོང་རེད་ཟེར་རྒྱུ་འདྲ་དུ་མོ་ཡོད་གམ། ཡ་ད་དུ་མོ་ཆ་ག་ཅིག་སེམས་ཟིན་ན་ངོ་མས་ཅིག་རྩ་རྒྱུ་ཟིག་ཅིག་མི་ཅིག་རང་ང་རང་ང་ཅིག་ཡོད་མེད་གཉིས་ཀྱི་ནང་ནས་ཡོད་པར་ཁས་ལེན་དགོས་འདྲ་ཟེར་བ་འདྲ་འདྲ། ཅིག་རྟག་མི་རྟག་གཉིས་ཀྱི་ནང་ནས་ཅིག་རྟག་པར་ཁས་ལེན་དགོས་འདྲ་ཟེར་རྒྱུ་འདྲ་ཅིག་དུ་མོ་བཞག་ཡི་ད་མགོ་ཁོང་འདྲ་ཟིག་དེ་མོ་ཡོང་དུས་ངོ་མས་ཅིག་ཧ་ར་ཧ་ར་བལྟས་རྒྱུ་ན་གང་ཡིན་རུང་ད་ན་ཅིག་ཆོས་ཀྱི་བདག་མེད་དང་གང་ཟག་གི་བདག་མེད་ཟིག་ལྟ་ན་ཧབ་ཡོང་ཅི་ཟིག་མི་ཅིག་མི་འདུག་ག་བསམ་རྒྱུ་འདྲ་འདྲའི་ཚོར་སྣང་ཟིག་འདྲ་ཟིག་ད་ཅིག་ཆེ་ཤེས་ནི་མ་རེད། ད་དུ་མོ་ཟིག་ཡོང་། དེ་གི་ད་ནང་བཞིན་གསུང་གོ་འདྲ་ཟེར་ནང་མ་སོང་ཧ་ཅང་ཐུགས་དགྱེས་ཐལ། གྲོགས་མཆོག་ཆ་རེ་གི་སྒོ་ཁ་ནས་ཉན་ནོ་རེད། སྐབས་དྲིས་ས་ནས་ཉན་འདུག་མ་ར་ཡོང་དུས་ད་ཁྱོད་གྲོ་འཛིན་ན་གྲོ་འཛིན་རེད། དེ་ང་གྲོ་འཛིན་ཟེར་མྱིང་བཏགས་ཡིན་ནི་མིན། གྲོགས་མཆོག་ཟེར། དེ་དེ་གི་གྲོ་འཛིན་ན་གྲོ་འཛིན། དེ་གི་བླ་མ་སང་གི་ཆི་མོ་ཟིག་རེད་གསུང་གི་ད། ཧ་ཧ་བླ་མ་སང་ཁྱེད་ཀྱི་རྣམ་བཞིན་གསུང་གི་འདྲ་ཟིག་རེད་ཟེར་གི། ང་མ་ར་ཡོང་ཟེར་གི་དེ་བྱས་ན་ཅིག་ཐུགས་དྭངས་དྭངས་འདྲ་གནང་གི་ཡ། ད་ནི་ད་མདོར་ན་དེ་གི་ངས་དེ་ཆི་ཟིག་ཟེར་སྐྱིད་པོ་རེད་ཟེར་དུས་དེ་འོ་ཅིག་གི་དེ་ཅང་ཁྱབ་པ་མ་བྱུང་ཟེར་ས་མི་འགྱོ། རྒྱལ་བ་རྡོ་རྗེ་འཆང་གི་བཀའ་དྲི་མ་མེད་པ་དེ་རྟེན་འབྲེལ་གྱི་ཆོས་ཉིད་ངོ་མ་བོ་རེད། དངོས་པོའི་ཆོས་ཉིད་ལ་སུ་ཟིག་གི་ངོ་རྒོལ་བཟུང་རེད། ད་དེ་མི་ཟེར། དེ་ཡིན་དུས་སྨོན་པ་ལྟར་དུ་བཀའ་བཞིན་སྒྲུབ་པའི་མཆོད་པ་རྣམས་མཆོད་པ་ཀུན་ལས་མཆོག་ཏུ་གྱུར་པ་རེད། བཀའ་ལས་འདས་པའི་ཉེས་པ་ནི་ད་ཉེས་པ་ཐམས་ཅད་ཀྱི་ནང་གི་ཆེས་ལྕི་མོ་ཡིན་ནོ། རྡོ་རྗེ་གུར་གྱི་ཐ་སོགས་དེ་མོ་དེ་གི་དེ་གསུངས་ཡོད་ནི། ངས་འདི་ན་རྒྱུད་ལུང་མང་བོ་དྲངས་ཁོ་རྒྱུ་རྒྱུ་མཚན་ཡིད་ཆེས་པའི་ཕྱིར་ཡིན་ཟེར་རྒྱུ་དེ་ནས་འཕྲོས་ཡོང་ནི་ཡིན། དེ་ན་བླ་མའི་བཀའ་དང་ཅུང་ཙམ་འགལ་བའི་ཉེས་པ་ཡང་ནི། དེ་དེ་གི་ཅི་ནཱ་རོ་བ་དང་རས་ཆུང་སོགས་རྣམ་ཐར་ནང་ན་མང་བོ་ཟིག་འདུག་ག་ཡིན་ན། དེ་དེ་ཆི་ཟིག་རེད་ཟེར་དུས། ནཱ་རོ་བས་ཏེ་ལོ་བ་བསྟེན་ནི་རེད། ད་གདམས་ངག་ཐམས་ཅད་པོ་དེ་ཁོང་རིག་གི་རྩར་ནས་དེ་གི་རྣལ་འབྱོར་གྱི་དབང་ཕྱུག་ག་གྱུར་ནི་རེད། དེ་གི་ནཱ་རོ་བ། དེ་ཡིན་དུས་ཏེ་ལོ་པས་བརྫིས་ད་ཕྱིན་ཆད་ཁྱོད་བོ་ཧ་ར་སོང་བ་རྩོད་པ་མ་ཡེད། ད་རུང་ཁྱོད་སློབ་མ་མ་བསྟེན། ཁྱོད་བཤད་པ་མ་བྱེད། མ་བྱེད་ད་ཁྱོད་ཉམས་ལེན་ཁོ་ན་བྱེད་ད་ཁྱོད་མཆོག་གི་དངོས་གྲུབ་ཐོབ་འགྱོ་ཨ་ཟེར་ཏེ་ལོ་པས་ནཱ་རོ་པ་ལ་བཀའ་དེ་རེད་ན། དེ་ཡ་ལགས་ཟེར་དེ་གི་སྤྱོད་པ་བཞག་ནས་ཁོང་རིག་ཕེབས་སོང་དུས། དེ་གི་བཞུགས་ས་བོ་དེ་བྱང་ཕ་ལ་ཧ་རིའི་དགོན་པ། བླ་མ་སང་གི་འཕོ་བ་གི་ནང་ནས་དཔེར་ན་བྱང་ཕ་ལ་ཧ་རིའི་དགོན་པ་ན། པཎ་ཆེན་ནཱ་རོ་བ་ལ་གསོལ་བ་འདེབས། འོ་དེ་པཎ་ཆེན་ནཱ་རོ་བ་དེ་བྱང་ཕ་ལ་ཧ་རིའི་དགོན་པ་ན་བཞུགས། དེ་བཞུགས་ཡོད་དུས། དེ་སྤྲོས་མེད་ཀྱི་ཏིང་འཛིན་ན་གནས་འདུག་དེ་ལན་ཅིག་སངས་རྒྱས་ཀྱི་བསྟན་པའི་ཆེད་དུ་ནི་མུ་སྟེགས་པ་ལ་རྩོད་པ་ཡེད་དགོས་ཐུག་ཟ། ད་ལྟ་ལོ་རྒྱུས་མང་གི་མོ། དེ་དེ་གི་བླ་མའི་རྩོད་པ་མ་ཡེད་ཟེར་བ་ནི། དེ་དེ་གི་རྩོད་པ་ཡེད་དེ་དེ་ནི་ནཱ་རོ་བ་ཅུང་ཟད་ཕམ་སོང་ཟིག། དེ་ནས་ནཱ་རོ་བའི་སེམས་ཟིག་ག་ང་ལྟ་བུའི་སྨྲ་བའི་དབང་ཕྱུག་ཅིའི་ཕྱིར་ཕམ་སོང་ནི་ཡིན་བསམ་དུས་བླ་མའི་བཀའ་བཅག་བཞག་ནོ་དྲན་དང་ཟེར་བ། དེ་དུས་ད་བླ་མ་ལ་གསོལ་བ་བཏབ་དུས་དེ་རྩོད་པ་ལས་རྒྱལ་ཟིག། རྒྱལ་མ་ཐག་ཏུ་ཏེ་ལོ་པ་དེ་མྱི་མགོ་ཁྲག་འཛག་པ་ཟིག་བཟུང་བས། འཇིགས་འཇིགས་ཀྱི་ངང་ནས་སྤྲང་བོ་གི་རྣམ་པ་ཡེད་དེ་གི་དེ་ཕེབས་བཞག་ཟིག་ཟེར། དེ་གི་ནཱ་རོ་བའི་ཕྱག་འགྲམ་ཚད་དུ་མོའི་དུས། དེ་མི་རྟག་པ་ཟེར་ན་ཡོད་ནོ། ད་དེ་རེད་ཀྱི་སངས་རྒྱས་ཀྱི་བསྟན་པ་འདི་རྩ་བ་སྙིང་རྗེ་ཡིན་ཟེར་ནི་རེད། སྙིང་རྗེ་ས་ཡོད་གི། སྙིང་རྗེ་མེད་པའི་སྲིན་པོ་འདི་མོ་གི་ནི་མྱི་མགོ་གི་རློན་པ་མྱི་ཁྲག་འཛག་འདུག་ཁོ་ནི་ཟིག་ཏུ་ལག་བཟུང་བོ་ནི་ཁྱོ་བླ་མ་ཡིན་ཟིག། དེ་ཁྱོ་ཕྱག་འཚལ་གོ་གི། ད་དེ་གི་ཁྱོ་ཕམ་སོང་ནི་རེད། ཅང་པོ་དེ་མོ་ཁ་ཟེར་ཡོད་ས་རེད། ད་ནི་ད་ཡིན་ནའང་དེ་དུས་ཏེ་ལོ་པས་མི་རྟག་པའི་ལྷ་ཁང་བར་སྡིགས་མཛུབ་མཛད་དུས་དེ་ཕ་མོ་ཕ་མོ་ཞེས་བྲོ་བརྡུང་བས་དེ་གི་ལྷ་ཁང་ཡང་ཞིག། དེ་དེ་གི་རྩོད་པ་ཐམས་ཅད་གི་ཕྱོགས་ནས་སངས་རྒྱས་ཀྱི་བསྟན་པ་འདི་རྒྱལ། དེ་དེ་གི་བླ་མའི་བཀའ་ཅུང་ཟད་བཅག་པ་དེ་ཆི་ཟིག་རེད་ཟེར་ན། དེའི་ཐ་སོ་ཡང་དེ་རེད། ཕམ་དགོས་ཐུག་ཟིག། ད་ནཱ་རོ་བ་དེ་ལ་སྐུ་ཚེ་དེ་མཆོག་གི་དངོས་གྲུབ་ཐོབ་མ་ཐུབ་ཟེར་བ་གི་ཡ། ཁོང་རིགས་སྐུ་ལུས་བོར་མ་ཐག་ཏུ་སངས་རྒྱས་སོང་བ་གསུང་གོ་གི། ནཱ་རོ་བ་སྐུ་ལུས་བོར་དགོས་ཐུག་ག་ཟེར་བ་གི། དེ་གི་སྐུ་ཚེ་དེ་ལ་མཆོག་གི་དངོས་གྲུབ་བྱིན་ན་ཐོབ་རྒྱུ་རེད་ཟེར་བ་གི། རེད། ད་བླ་མའི་བཀའ་བཅག་བཞག་ནི་གི་བཀའི་ཟུར་ཙམ་བཅག་བཞག་པའི་དབང་གིས་དེ་ཆི་ཟེར་ཟེར་ན་སྐུ་ཚེ་དེ་ལ་མཆོག་གི་དངོས་གྲུབ་ཐོབ་མ་ཐུབ་གསུང་གི་ཡོད། ཨོ་ཡ། ད་དེ་མཚོན་དེ་དེ་གི་རས་ཆུང་པས་ཡང་ཅིག་བླ་མའི་བཀའ་རེ་བཅག་པའི་དབང་གིས་ནི་མི་ལེགས་པ་ཡོང་ནི་འོ། དེ་དེ་མོ་ཐམས་ཅད་པོ་གསུངས་རེད། དེ་དག་ཐམས་ཅད་སོ་དེ་མོ་གི་སམ་ཐོར་ལག་ནས་ན་བཀའ་བཅག་དུས་དེ་ཉེས་པ་འབྱུང་ན། དེ་སོ་སོའི་སྐྱེ་བོ་ལས་འབྱུང་གཞན་དབང་ཅན་ཟིག་གི་ནི་ཅིག་བཀའ་བཅག་ཐུགས་སྤྲོ་བའི་ཁན་འདུག་ན་དེ་རྣམ་སྨིན་དེ་སུ་ཟིག་གིས་བཟོད་དེ་རེད། དེ་ན་ངེས་པར་དུ་རང་རང་སོ་སོ་ཧ་ཅང་གཟབ་གཟབ་ཡེད་རྒྱུ་དེ་ནི་དེ་གལ་ཆེན་དོན་གྱི་སྙིང་པོ་རེད། ད་དེ་ལ་མཚོན་སོགས་པའི་མཚོན་དེ། ང་དེ་མང་པོ་རེ་ཞུ་རྒྱུ་དུ་ཡོད་གི། ད་ན་ད་དེ་ཙམ་ཟིག་ཡིན་ན་ཡང་མི་ཆོག་རྒྱུ་མེད་གི། དེ་ནས་བཀའ་བཞིན་སྒྲུབ་ཅིང་ཚུལ་བཞིན་བསྟེན་པའི་བླ་མ་ལས་དངོས་གྲུབ་ཀྱི་ནི་འགྲུབ་ཅིག་ལབ་ན། བླ་མ་ལས་ནི་དངོས་གྲུབ་དང་ཟེར་ན་མིན། མཆོག་དང་ཐུན་མོང་དངོས་གྲུབ་འདྲ་གསུང་གོ་ནི་མིན། དེ་དེ་སྒྲུབ་ཅིང་ཚུལ་བཞིན་བསྟེན་པ་ལས་བླ་མ་ལས་དངོས་གྲུབ་འགྲུབ་ཚུལ་ཡང་གུར་གྱི་ལེའུ་15་པའི་ཐ་སོ་ན་གསལ་བོར་གསུངས། དོག་པོ་ཟླ་འོད་གཞོན་ནུ། དེ་དུ་སུ་དེ་གི་ཅང་བླ་མའི་བཀའ་ལ་ཅང་གསར་བཞག་ཆེ་ཟི་མ་ཡི་ཟིན་ན། དོག་པོ་ཟླ་འོད་གཞོན་ནུ་ཟེར་ན་རྗེ་བཙུན་མི་ལ་རས་པའི་སློབ་མ་ཉི་ཟླ་འདྲ་འདྲ་གཉིས་ཀྱི་ནང་གི་ན་དེ་ཉི་མ་ལྟ་བུ་དེ་དོག་པོ་ཟླ་འོད་གཞོན་ནུ་རེད་ན། དེ་དུ་སང་གི་མཛད་པ་འཕྲིན་ལས་དེ་བསམ་གྱིས་མི་ཁྱབ་པ་ར། དེ་དུ་དེ་གི་རྗེ་བཙུན་མི་ལ་རས་པ་མཇལ་ནས་འཇུག་དགོས་བསམ་དུས་ཉི་མ་15་སྒུག་དགོས་ཐུག་ཟེར། ཉི་མ་15་དེ་གི་སྒུག་གི་ཉིན་ཚིག་དེ་གི་དེ་བླ་མ་མཇལ་ནས་ཡོང་ན་ད་ཤོག་ཟེར། དེ་བརྡ་བཏང་ཁྱེར་འོང་དུས་དེ་ཁོང་རིག་གི་ཅིག་མཎྜལ་ལ་སོགས་པ་དེ་མོ་གསེར་གི་མཎྜལ་དེ་མོ་བཟུང་། དེ་དེ་གི་ཧ་ར་སོང་དུས་མི་ལ་རས་པ་ཅིག་འཁོར་མང་བོ་སྐོར་བཞུགས་བསྡད་འདུག་ཟེར། དེ་དེ་གི་ཁོང་རིག་གི་དེ་གི་དེ་གསེར་སྲང་གང་ཟེར་བ་ག་དེ་མོ་གི་མཎྜལ་འབུལ་ཕྱག་འཚལ་ཡིན། དེ་དེ་གི་འདི་མདུན་ན་བཞུགས་རྗེས་སུ་འཛིན་དགོས་གི་ཟེར། དེ་གི་ཁྱོད་སུ་ཡིན་ཟེར་དུས་ད་ཁོང་དེ་གི་ནི་དོག་པོ་ཟླ་འོད་གཞོན་ནུ་ད་ཅི་མི་ཟེར་མོ། ད་ནི་ཁོང་རིག་རྒན་པོ་བ། འོ་ད་ཁོང་རིག་གི་དེ་གི་མཚན་དང་ཟེར་དུས་ཁོང་རིག་གི་མཚན་ལན་གསུམ་མ་བཟུང་ཡིན། འོ་ཟེར་དུས་ད་ཁྱོད་གང་གི་རེད་ཟེར། ཁོ་ཐག་རིང་གི་ཟེར། ཁྱོད་ཅང་ཐག་རིང་གི་མེད་གི། ང་བ་སོ་ན་ཁྱོད་བའི་ཐག་རིང་བ་མང་བོ་ཡོད་ནི་རེད་ཟེར། འོ་ཡ། དེ་ཡིན་དུས་ཁྱོད་ཅང་ཐག་རིང་གི་མེད་གི་དེ་མོ་གི་ལན་རྒྱབ་བོ་ས་རེད། དེ་གི་ཚོ་ཟིག་ཁོང་རིག་གི་ནི་ཆང་ཅ་ནས་གང་དེ་མོ་ཕོར་བ་གང་གསུང་དུས་ཁོ་ནོ་དེ་དུ་མ་རེད། དེ་གི་དེ་བཞིན་འོང་ཟེར། དེ་བཞིན་འོང་དུས་དོག་པོ་ཟླ་འོད་གཞོན་ནུས། ད་འཁོར་མང་ང་གི་བལྟས་བསྡད་དོན་རེད་ན། ཁོང་དགེ་སློང་རེད་ན། དེ་དེ་མོ་ཡིན་དུས་དེ་ནི་ཅིག་སེམས་ཟིག་ག་ང་ཅིག་དགེ་སློང་ཡིན་པ་དང་། འཁོར་མང་བོ་འདི་མོ་གི་ལྟ་ས་ནས་འདི་མོའི་ཆང་འཐུང་བཞག་ན། ཨེ་ཉན་མི་ཉན་ད་བླ་མས་མཁྱེན་དུ་བསམ་མོ་ཟེར་ཡང་ཨེ་ཉན་མི་ཉན་དོགས་པ་མ་ཡིན་ཟེར། ཉན་ན་མི་ཉན་ན་ད་བླ་མས་མཁྱེན་ཆི་ཟིག་སོང་ན་དེ་ཡིན་འདྲ་བསམ་མོ་ཟེར། དེ་དེ་དུས་རྣམ་རྟོག་མང་ཡེ་ཁ་མ་འདུག་འདི་འཐུང་བ་འཐུང་གསུངས་བས། དེ་དག་ལྷག་མ་མ་ལུས་པར་གསོལ་བཞག་དེ་གི་རྗེ་བཙུན་མི་ལ་རས་པའི་བརྒྱུད་པ་དེ་དེ་གི་ཟིན་ནི་ཡིན། བྱིན་རླབས་དེ་དེ་གི་འཕོ་བའི་རྟེན་འབྲེལ་འདྲ་བོ་འགྲིག་ནི་ཡིན་གསུང་གོ་ག། གདམས་ངག་མ་ལུས་པའི་སྣོད་རུང་དུ་གྱུར་ནི་ཡིན་དེ་མོ་གསུང་གོ་ག། དེ་དེ་མོ་ཡིན་གྱི་ན་དེའི་ནང་ཟིག་ག་ཅིག་ག་ཡེབ་སར་འདྲེ། དགོས་ཚུལ་ཡང་དེ་གི་ཐུན་མོང་གི་དབང་དུ་བཏང་ནས་གསུངས་ཡོད་འདྲེ། ཡང་ཅིག་ཐུན་མོང་མ་ཡིན་པ་འདི་མོ་ཡེབ་ད་ཁྱེར་འོང་ཡེབ་བཤད་ཁྱེར་འོང་ན། ཡང་ཅིག་ཡེབ་འཇིག་རྣམ་པ་སྣ་ཚོགས་ཀྱི་ཅིག་དོགས་པ་ཡི་རང་གི་དངོས་གྲུབ་སྒོ་འགག་སོང་ནས་མང་ང་བཤད་རྒྱུ་ཡོད་ནི་རེད། དེ་ན་ངེས་པར་དུ་ད་བཀའི་ཟུར་ཙམ་ཟིག་མི་བཅག་རྒྱུ་གནད་འདི་ན། དེ་ད་ཤིན་ཏུ་ནས་ཀྱང་གལ་ཆེན་པོ་ཡིན་ས་རེད། མཚན་ལྡན་གྱི་བླ་མ་ཡིན་རྒྱུ་གལ་ཆེ་གི་དེ་དང་པོ་བརྟག་ནི་རེད་ཡ། དེ་དེ་གི་བར་དུ་བསྟེན་པའི་ཐ་སོང་ན་ད་བཀའི་ཟུར་ཙམ་མི་བཅག་རྒྱུ་གལ་ཆེན་པོ་རེད་གསུངས། དེ་ཆེ་ད་ནི་ཁྱེད་ཀྱི་ས་བཅད་བཞི་བ་བླ་མའི་རྫས་དང་འཁོར་ལ་ཇི་ལྟར་ལྟ་ཚུལ་རེད། འདི་ཅང་ངེས་པར་དུ་ཤེས་དགོས་ཀྱི་ཏག་ཏག་རེད། མ་ཤེས་ན་ཉེས་ལྟུང་ཆར་བཞིན་དུ་འབབ་གི་འདུག་ཨ། འོ་དེ་དག་ཤེས་རྒྱུ་དེ་གལ་ཆེན་པོ་རེད། དེ་གི་བཞག་ཡོད་རེད། དེ་ཡིན་དུས། ད་རུང་དེ་ཚར་ནི་མ་རེད། ཅིག་ད་མང་པོ་བཤད་རྒྱུ་གི་ད་དེ་གི་ངར་ཆ་གི་དུས་ཚོད་གི་མི་འདང་གི་མིན། ལ་མོ་ཡོངས་འཛིན་རིན་པོ་ཆེ། འོ་ད་དེ་དུས་བཞུགས་རྒྱུ་དུ་སོང་འདི་ནི་དུས་འཁོར་སྡོམ་ཆེན་གི་དབང་བོ་གི་ཨ་མྱེས་གེ་ཐོ་གི་ཟེར་ནས་གསུངས་དུས་དེ་གི་ཐོབ་པ་རྩ་བའི་བླ་མ་རེད། ད་ན་ད་ཡིན་ན་ལ་མོ་ཡོངས་འཛིན་རིན་པོ་ཆེ་རྗེ་བཙུན་བློ་བཟང་མཁས་གྲུབ་རྒྱ་མཚོ་ཁོང་རིགས་རྣམ་ཐར་གི་ནང་ཟིན་ན། ཁོང་གིས་དེ་གི་བླ་མ་དང་སངས་རྒྱས་ངོ་བོ་དབྱེར་མེད་དུ་ རྟ་རྒྱུག་ནམ་ཡང་བརྗེད་མྱོང་མེད། ཁོང་གིས་དེ་གི་བླ་མའི་ཞབས་ཏོག་སྒྲུབ་པའི་ཕྱིར་དུ་ནི་ད་སྒོ་ཀུན་ནས་འབད་འབུངས་ཡེད་ནི་ཡིན། ཁོང་ང་ཅིག་རིག་རིག་བལྟས་བལྟས་ལ་ཁོང་ང་ཅིག་དངོས་གྲུབ་ཐོབ་ཚུལ་ཟེར་ཅིག་ལོ་རྒྱུས་མང་ང་ཁོང་རིག་གི་གསུངས་ཡོད་གི། དེས་ན་དེ་གི་ཁོང་རིག་གི་ཡང་ཞལ་རྒྱུན་གི་ནང་དེ་མོ་གསུངས་ཡོད་གི་ན། ཁོང་དགུང་ལོ་39། ཕྱི་ལོ་1928ལོ། ཁོང་རིག་གི་དེ་གི་བླ་མ་རྗེ་གུང་ཐང་བློ་གྲོས་རྒྱ་མཚོ་ཚང་མཆོད་རྟེན་ས་སྒང་ནས་ཁ་ཆེ་དམག་གིས་བསྒྲོངས་བཞག་ཐལ། ཁ་ཆེ་དམག་གིས་བསྒྲོངས་བཞག་དུས་སྐུ་གདུང་མར་ཆུ་སེར་མང་བོ་འབབ་པའི་རི་དྲི་འདྲ་དེ་མོ་གི་ནི་དྲི་ངན་འཐུལ་གོ་གི་ཟེར། ར་མཐོང་སྣང་ལྟར་སྣང་། དེ་དུས་དེ་སྐུ་གདུང་ང་ཞབས་ཕྱི་སྒྲུབ་ནི་ཆ་གི་ནང་ནས་སློབ་མ་ཆ་གི་སྣ་ཁུང་ནང་ང་བ་བརྫངས་འདུག་གི། ཁུར་གི་སྣ་ཁུང་ནང་ཟིག་དགོ་འདྲ། འོ་དེ་མོའི་དྲི་མ་འགོག་གི་ཕྱིར་དུ་རང་རང་སོ་སོའི་སྣ་ཁུང་ནང་བ་བརྫངས་ཡིན། དེ་དེ་མོའི་ཞབས་ཕྱི་ཡེད་གི་གདའ་ཟེར། ལ་མོ་ཡོངས་འཛིན་རིན་པོ་ཆེ་ཁོང་གིས་ནི་དེ་མོ་ཟིག་ཡེད་ད་མ་དགོས་བཅུག་ད་སྐུ་གདུང་ནས་འབབ་ཁོ་ནས་ཆུ་སེར་ཧུབ་གསུམ་འཐུང་བཞག་གསུངས། ཧུབ་གསུམ་མི་བཞི་འཐུང་ཡིན། དེ་གི་གསོལ་བ་བཏབ་ཡིན། དེ་དེ་གི་སྐྱབས་འཇུག་ཞུས་དེའི་དབང་གིས་ཁོང་དེ་ནས་བཟུང་སྟེ་གཞུང་བློ་འཛིན་དགོས་ན་ཡང་། ཁོང་གིས་དོན་གོ་དགོས་ན། སྔན་ཆད་ལས་ཀྱང་ཆེས་ཆེར་བློ་གྲོས་ཀྱི་སྣང་བ་དེ་རྒྱས་སོང་ནོ་ཧར་ཏེ་སི་སི་རིག་རིག་གོ་གོ་ཡིན། དེ་མོ་གསུང་རྒྱུའི་ཞལ་རྒྱུན་ཡོད་ཀ། འོ་ཡ། ཁོང་གིས་ཐེ་ཚོམ་ཙམ་ལ་མ་བྱས་དེ་མོ་ཡིན། དེ་དེ་གི་འབའ་མདའ་ཐུབ་བསྟན་དགེ་ལེགས་རྒྱ་མཚོ་ཅིག་གི་གཞུང་གི་སྐག་ནི་དུ་མ་ཐུག་དུས་ཅིག་སྐད་ཟིན་ནས་ནག་རི་ཡ་ཟིག་ཞིག་གིས་གི་ལས་རིགས་གསོ་གི་འདུག་གསོལ་ར་རིགས་བཏབ་གི་ཆི་ཟིག་རེད་ཟེར་དུས་ལྷ་བཟོ་བླ་མའི་སྐྱག་པ་རེད་གོ་ཟེར་སྤྲོད་ཡོད་ཀ། འོ་ད་དེ་མོ་གི་ཆི་ཟིག་རེད་ཟེར་དུས། དད་པ་མོས་གུས་གི་སྟོབས་གི་ནི་དེ་གི་བླ་མའི་སྐུ་གསུང་ཐུགས་གི་རྫས་གང་ཡིན་གྱི་ན། དེ་མཛད་པ་འཕྲིན་ལས་གང་ལ་བརྟེན་ན། དེ་རང་རང་དང་འཚམ་པའི་བྱིན་རླབས་དངོས་གྲུབ་ཀྱི་སྐལ་བ་རེ་ཐོབ་རྒྱུ་ཡོད་ནོ་བསྙོན་མེད་རེད་ཞུ་རྒྱུ། ཡ་དེ་མོ་ཞིག་རེད། དེ་ད་བླ་མའི་རྫས་རེད། བླ་མའི་རྫས་ནི་སྲོག་ཇི་བཞིན་ཟེར། དེ་ཡི་སྡུག་པའང་བླ་མ་བཞིན། བླ་མའི་འཁོར་ནི་གཉེན་བཞིན་དུ། མཉམ་པར་བཞག་པས་རྟག་ཏུ་བསམ་ཟེར། དེ་ཆི་ཟིག་གསུངས་འདུག་ཟེར་ན། དེ་དད་ལྡན་གཞན་གྱིས་ཕུལ་བའི་བླ་མའི་ཕྱག་རྒྱའམ་བླ་མའི་རྒྱུ་རྫས་ཆེ་ན་ཆུང་ན་མང་ན་ཉུང་ན་གང་དང་གང་ཡིན་རུང་། རང་གི་མ་ཡིན་པར་རྒྱུ་མཚན་དུ་བྱས་ནས་ཇི་མི་སྙམ་པར་རིགས་ཁུ་བཅུག་ཡ་ཁུ་བཅུག་དེ་མོ་ད་ཟིག་གཤིན་རྗེ་ཆ་ག་གྲོན་ཟད་དུ་བཏང་འཇོག་རྩ་བ་ནས་མི་ཉན་གི། བླ་མ་ཞེན་ཆགས་ཆེ་བའི་དབང་གིས་མིན་རུང་རང་གི་བསོད་ནམས་ཟད་ས་རེད། མིག་ལྟོས་ངན་ཚོད་རེད། ཞབས་འདྲེན་དང་གང་ས་ལ་དྲུག་ན་འདི་མ་འོས་པ་རེད། ཆོས་འཇིག་རྟེན་གཉིས་ཀ་ལ་དེ་མོ་མི་བཞག་པར། དཔེར་ན་དེ་ཆི་མོ་ཟིག་དགོས་འདྲེ་ཟེར་ན། རྒྱུ་རྫས་ལ་སོགས་པ་ལ། དཔེར་ན་རང་ལ་གཅེས་པ་རང་སྲོག་རེད་ཡ། ད་འཇིག་རྟེན་ཁམས་ན་ཆེ་བཤད་ཆུང་བཤད་མང་བཤད་ཉུང་བཤད་ཅི་ཡ་རྒྱུ་མ་རེད། གལ་ཆེ་གནད་འགག་གི་ཐུག་ན་གཅེས་པ་རང་སྲོག་གི་ཐུག་ཟིག་མི་འདུག་ག། འོ་གཅེས་པ་རང་སྲོག་ནང་བཞིན་དུ་གཅེས་ཕངས་ཀྱི་སེམས་ཀྱིས་བླ་མའི་ད་ཟིག་གཤིན་རྗེ་གི་རྒྱུ་རྫས་དེ་སྲུང་བར་བྱ་དགོས་གསུང་གོ་ག། མདོར་ན་བླ་མའི་རྫས་ནི་སྲོག་ཇི་བཞིན། སྲུང་བར་བྱ་བའི་སྒོ་ནས། བླ་མ་ལ་གུས་པར་བྱ་བར་མ་ཟད། བླ་མ་དེ་ཡི་དེ་གི་སྡུག་པའང་ཟེར་ནོ། འདི་ན་ཆི་ཟེར། དེ་ཡི་སྡུག་པའང་ཟེར་དུས་བླ་མ་དེ་ཡི་སྡུག་པའང་ཟེར་དུས་ཆི་ཟེར་ནོ། བླ་མ་རང་གི་རྩ་བའི་བླ་མ་དེ་དགེ་བསྙེན་རྡོ་རྗེ་འཛིན་པ་ཞིག་ཡིན་ན། བླ་མའི་སྲས་སྲས་མོ་ཡུམ་དང་བཅས་པ་གུས་པར་བྱ་ཞིང་། བླ་མ་དེ་དེ་གི་སྔགས་ཀྱི་རྟེན་མཆོག་ཏུ་གྱུར་པ་དགེ་སློང་རྡོ་རྗེ་འཛིན་པ་ཞིག་ཡིན་ན། བླ་མའི་ཐུགས་ལ་འབབ་པ། ཐུགས་འདོད་སྒྲུབ་མཁན། ཐུགས་ཟིན་གྱི་སློབ་མ་ལ་དམིགས་བསལ་གྱི། འོ་ཡ། དེ་གི་ནི་སྒོ་གསུམ་གུས་པར་བྱ་རྒྱུ། དེ་དད་པ་དག་སྣང་སྦྱང་། སྒོ་གསུམ་གུས་པར་བྱ་རྒྱུ། མཐོང་ཆེན་གལ་ཆེན་ཡེད་རྒྱུ་གལ་ཆེན་པོ་རེད། དེ་གི་འདི་ན་བླ་མའི་འཁོར་ནི་གཉེན་བཞིན་དུ་ཟེར། དེ་གི་ད་རྩ་བའི་བླ་མའི་འཁོར་དེ་དག་ཐམས་ཅད་པོ་ནི་རང་གི་ནི་གཉེན་ཉེ་དུ་རྩ་བའི་ནང་གི་འདང་འདུན་ཆེན་པོ་བ་ནང་བཞིན་དུ་རང་གི་ལྟ་སྟངས་འདྲ་བོ་དེ་མོ་བཟུང་རྒྱུ་རེད་གསུངས་རེད། འོ་ཡ། རང་རང་སོ་སོ་ཅིག་བཤེས་གཉེན་བསྟེན་ཚུལ་གྱི་བསམ་སྦྱོར་དུ་ནི་རྒྱལ་བའི་བཀའ་དགོངས་འགྲེལ་བསྟན་བཅོས་དང་མཐུན་ནི་ཟིག་ཨེ་ཡོང་བ། ལེགས་ཚོགས་བསོད་ནམས་ཀྱི་ཅིག་རྟེན་འབྲེལ་མ་འཆུག་པའི་ཐོག་ནས་ཞིབ་བློ་བདེ་མོ་ཡོང་དགོས་ན་ལྟ་སྟངས་ཡང་དེ་མོ་ཟིག་རེད་གསུངས་རེད། ད་དེ་དུས་ཟེར་ཆ་འདི་ཟེར་ན་ཚ་སྒྲོན་ཟེར་རྒྱུ་བཟོ་ནོ་དེ་དུ་སུ་དུག་མ་ཐ་ནས་སྐོར་ར་ཡེ་ཞུ་ར་བླ་མ་བཀའ་དྲིན་ཅན་ན་ད་སོ་ར་ལུག་སྟབས་ལྡན་ན་དུ་ཟེར་ན་བླ་མ་སང་ཁྱེར་གིན་ཆེ་ཆེ་ཟིག་ཡོད་མོ་དེ་རེད། དེ་མྱང་ཆག་གོ། ཨ་རེ་ད་བླ་མ་བཀའ་དྲིན་ཅན་མཁྱེན་ཟིག་བླ་མ་སང་གི་ཧ་ལི་མཁྱེན་ཟིག་འོ་དེ་སྒོ་ཁ་གི་དུ་ཆ་ག་དེ་མིག་སོ་རབ་བཏབ་ནི་རེད་ཡ། དེ་དེ་གི་ངན་ཆོ་དེ་སྤྲིས་ལི་སྐྱི་དེ་ན་ཅིག་གི་ཁྲར་དགེ་སློང་ཚུལ་ཁྲིམས་དར་རྒྱས་ཨ་ཁུ་སང་མཁྱེན་ཨ་ཁུ་སང་གི་ཁྱེར་གིན་རྒྱ་ར་མཁྱེན་དུང་ཟེར་འདྲ་ཟེར་ན། ཨུ་སོ་ཟིག་ན་ག་ལུས་ཟེར་ཡ་བསམ་ཚོད་རེད་ད་ན་ག་ལུས་སུ་ཡིན་མི་གོ་གོ། ཨོ་ཡ། དེ་ན་ངེས་པར་དུ་ནི་དེ་མོ་བསྡད་ཀྱང་ཅིག་དད་པ་དག་སྣང་འདྲ་སྦྱང་རྒྱུ་དེ་ཤིན་ཏུ་ནས་ཀྱང་གལ་ཆེན་པོ་རེད་དེ་མོ་གསུངས་རེད། དེ་གི་བླ་མའི་འཁོར་ནི་གཉེན་བཞིན་དུ་ཟེར། འཁོར་ཉེ་བར་གནས་པ་རྣམས་ལ་ཡང་གཉེན་ལ་བརྩེ་བ་བཞིན་དུ་བརྩེ་བར་བྱེད་པ་ལ། ད་བླ་ཟིབ་ཚག་རྒྱུ་རྐང་ཟིན་འདྲེན་རྒྱུ་ར་རིམ་ཕྲག་དོག་ཟིག་ཅིག་སྒྲོ་འདོགས་སྐུར་འདེབས་ད་དུང་ཏག་ཏག་ན་རང་རོགས་པ་གཉིས་ཀ་ལ་ཧ་ཅང་གནོད་པ་ཆེ་འདྲེ་ཤུགས་རྐྱེན་ཡོད་འདྲེ། འོ་ཡ། ད་ལེགས་སོ་གོ་འགག་ཉེན་ཆེ་འདྲེ། དེ་མིན་ན་བརྩེ་བར་བྱེད་པ་ལ་དེ་མཉམ་པར་བཞག་པ་དེ་ཟིན་འདི་ན་མཉམ་པར་བཞག་པའི་ཟེར་དུས་དེ་མཉམ་འཇོག་བྱས་ཟེར་ནོ་རེད། སེམས་རྩེ་གཅིག་ཏུ་དུས་རྟག་ཏུ་བསམ་པར་བྱ་ཟེར་འདྲ། དེ་དེ་མོ་རེད། ད་དེ་གི་བླ་མ་བཀའ་དྲིན་ཅན་གི་སོ། དེ་གི་ཅིག་ཅི་ཟེར་དགོས་ནོ། སྐུ་ཚེ་གང་པོ་ཁོང་རིགས་ཀྱི་ནི་ཅིག་བརྩེ་བའི་རྗེས་འཛིན་ཡིན། རྒྱུན་དུ་ཡོད་ནོ་འདི་དེ་གི་ད་དེ་རིང་བཟོ་འདི་ཡོད་ཆག་མ་ཡིན། ད་དེ་རིང་ཀུན་བཟང་ཡོད་ཟིན་ཡོད་ནི་གི་ངོ་བལྟས་ཟིན་ན་ཅིག་མིན། ད་གི་གཙོ་ཡིན་ན་ཅན་རེད། ངོ་མའི་ཀུན་བཟང་འདི་ཅིག་དེ་བླ་མ་སོང་ན་ད་ཕུན་སུམ་ཚོགས་པ་རེད། ད་སྐྱིད་སྡུག་ཆི་ཡོང་ངོ་མའི་གྲྭ་བཙུན་རིན་པོ་ཆེ་ཡོངས་སུ་རྫོགས་པའི་སེམས་ནས་ཞིག་མི་བརྗེད་ད་ཅིག་མཐོང་ཆེན་ཡོད་རྒྱུ་ཁ་མིན་དོན་གྱིས་ཁྱེད་རྣམ་པ་ཚོ་ལ་ངས་ད་ནང་ཁྱེད་རྣམ་པ་ཞིག་ཞིབ་བསམ། ད་དེ་རིང་ཡོད་ན་ད་ཅང་སྟབས་བདེ་མོ་འདྲ་ཟིག་མ་རེད། ཁིར་གི་ཡོད་ནི་གི་རེད་བསམ་ན། ད་ཡོད་ནི་གི་ང་དེ་ངོ་མི་ཐེབས་ཟེར་འོང་རྒྱུ་ད་ཅི་ཡང་མ་རེད། ད་དོན་གྱིས་ངོ་མི་ཅིག་དམར་དམར་ཅིག་གཞན་ལས་ཅང་ཅིག་ལྷག་པ་འདྲ་ཟིག་འཛིན་རྒྱུ་རེ་བ་ཡིན་ཟེར་རྒྱུ། འོ་ཡ་དེ་མོ་རེད། དེ་གི་དེ་དུས་ཟིག་ག་བཟོ་ཁོག་བདེ། དེ་གི་ད་འཁོར་བ་སུན་ནི་ཡིན་མི་དགོས་ཟིག་གི་ཉིན་ཚིག་བཅའ་དུས་ཐོན་ད། ད་ནི་ངོ་མི་ཅིག་ཡོད་གི་རྩ་དྲུག་གི་ཅིག་ཅིག་དམར་དམར་ཟིག་དགོས་བསམ་གྱི་འདྲ། དེ་དེ་མོ་ཟིག་འདི་འདྲ་དེ་ཡང་ཅིག་ག་ཚིག་ཐོག་འདུག་མ་ཐལ། ཡང་སྒོ་གི་དེར་འཁོར་བའི་ནང་སོང་ད། ད་ཆི་ཟིག་གི་མཛད་པ་སྐྱིད་མཐའ་སྐྱིད་ན་སོང་སྡུག་མཐའ་ཐར་ཆི་ཟིག་སོང་རུང་ཁ་མིན་དོན་གྱི་གཞན་ནས་ཀྱང་ལྷག་པའི་ཅིག་ཅིག་དམར་དམར་དགོས་ས་བོ་དེ་ཉི་མ་བ་མིན་ན། འོ་ཡ་དེ་མོ་ཡིན་དུ་ཁྱེད་རྣམ་པ་གྲྭ་ཚང་རྡོ་རྗེ་མཆེད་ལྕམ་ཡོངས་སུ་རྫོགས་པ་བོ་ཅིག་ཐུགས་མཉམ་དུ་ཅིག་འཇོག་རོགས་གྱིས། དེ་དེ་བླ་མ་བཀའ་དྲིན་ཅན་ནི་དགེ་སློང་རྡོ་རྗེ་འཛིན་པ་རེད། དེ་དེ་སྤྲེའུ་ནི་མེད། སྤྲེའུ་མོ་ནི་མེད། དེ་དེ་ནས་བཟུང་སྟེ་ཅིག་ཕ་ཡུལ་མ་ཡུམ་སོགས་ནི་གཅིག་ཀྱང་ལྷག་མེད། དེ་ཡིན་དུས་ད་ཅིག་ཁོང་རིགས་ཀྱི་ཅིག་ཅིག་དམར་དམར་རེ་སྐྱོང་སྲིད་རྒྱུ། འོ་ཡ་ཅིག་རྩ་བར་གྱུར་པ་ངོ་མ་བོ་དེ་ཚ་བོ་དེ་ཀུན་བཟང་རེད། དེ་དེ་ཚོ་ད་སྐྱིད་མཐའ་སྡུག་མཐའ་ཆི་ཟིག་སོང་རུང་ཐུགས་ནས་མ་བཞག་གཞན་ནས་ཀྱང་ཅིག་ཁྱད་པར་དུ་འཕགས་པ་ཅིག་དམིགས་བསལ་བ་གི་འདུ་ཤེས་ཟིག་བཟུང་ཅིག་ཅིག་དམར་དམར་རྒྱུ་མ་ཡོང་མ་བཅུག་དེ་ལྟ་ན་ཁྱོད་ཡིན་ན་བརྫིས་ན་ང་ངར་གི་སེམས་ན་ངས་ཅིག་ཅིག་དམར་དམར་ཆི་མོ་ཁིར་གི་སེམས་ན་ཡོད། འོ་ཡ་དེ་ངར་གི་སེམས་ན་ནམ་རྒྱུན་དུ་ཐག་ཉེ་རྒྱང་གང་སོང་སྐྱིད་སྡུག་ཆི་ཟིག་ག་ཐུག་རུང་ད་སེམས་གི་འདུ་ཤེས་ངར་གི་ལྐོག་ཏུ་མ་གྱུར་བ་ཡིན། དེ་དེ་མོ་རེད། དེ་དུས་ཆ་ག་བཟོ་ཅིང་བྱ་བ་འདྲ་ཟིག་ཐོན་མི་ཐོན་ངས་ཐོན་ཐོན་གི་ཟེར་རྒྱུ་མེད་གི། ད་ན་སེམས་ཁ་འདྲ་ཟིག་འདི་ཅིག་བྱ་བ་འདྲ་ཟིག་མ་ཐོན་ནོ་འདི་ཀི་ལི་ཀི་ལི་རིན་ཅིག་འཛིང་འདྲ་ཟིག་ཤོར་འགྱོ་གི། ད་དེར་རྒྱུ་འདང་རྒྱག་ད་ང་འཛིང་ནི་ཅང་པོ་མ་རེད། དེར་རྒྱུ་ངི་ཅོ་འཛིང་ནི་མི་འཛིང་དཀའ་འགག་ཟིག་མ་ཐུག་སྡུག་ཟིག་མ་ཐུག་དེ་དུ་དེ་ཕྱིན་སོ་ཅང་འཛིང་ནི་མ་ཅིག་མ་མྱོང་། དེ་དེ་མོ་རེད། ཆ་གི་ཅིག་ཅིག་འདྲ་འདྲ་ཡེར་དགོས་རེད། དེ་དུས་སོ་ཅིག་བཅུ་ཡང་མྱོང་ནི་རེད་གོ། དེ་རེད་སྤྲུལ་སྐུ་མཁྱེན་རབ་ཉི་མ་གི་ཡོད་རེད། ངི་གཉིས་ཀ་བོ་གི་སྤྲུལ་སྐུ་མཁྱེན་རབ་ཉི་མའི་གཟིམ་ཁང་ནང་ན་ཡོད། བླ་མ་བཀའ་དྲིན་ཅན་ངི་ཅིག་དེང་སང་ཟིག་དེ་ད་སོང་འདི་མ་དེང་སང་གི་ལོ་རྒྱུས་མང་སོང་ཡིན། དེ་དེ་གི་ངི་གཉིས་ཀ་བཅུ་མྱོང་བ་ཀུན་བཟང་། ཨོ་ཡ་ད་ལྟ་བཅུ་ནི་མི་འགྲོ་ཚ་བོ་ངོ་མ་རེད་མོ། ད་དེ་སོ་དེ་གི་དེ་རིང་ཁྱེད་རྣམ་པ་ལ་དེ་གི་གསོལ་རས་ཟིག་བཏབ་ནི་ཡིན་ནི་རེད། ད་ཅིག་བྱ་བ་ཡག་པ་བཙོག་པ་ད་དེ་ཅང་ཆེ་ཟིག་ཚ་ལིབ་ག་རེ་ད་ན་ཅང་བཙོག་འོང་རྒྱུ་ཟིག་ད་ན་ཡག་འོང་རྒྱུ་ཟིག་ཡོད་ནི་མེད་ནི་མི་ཤེས། ད་ན་ད་ཆི་ཟིག་ཡིན་ན་སྐྱིད་མཐའ་སྐྱིད་སྡུག་མཐའ་ཆི་ཟིག་ཐར་སོང་རུང་ད་ཆ་གི་མ་བརྗེད་ཟེར་རྒྱུ་ད་དེ་རེད། དེ་གི་ཅིག་དམིགས་བསལ་བའི་ཅིག་གཅེས་སྐྱོང་རེ་ཟེར་རྒྱུ་གལ་ཆེ། དེ་ཆི་དེ་གི་དེ། ད་ལྔ་བ་རེ་ས་བཅད། འཕྲལ་གྱི་ཀུན་སྤྱོད་དག་པར་བྱ་བ་ལ་གསུམ་ཡོད་ཀ། མི་རིགས་པའི་ཀུན་སྤྱོད་དགག་རྒྱུ། རིགས་པའི་ཀུན་སྤྱོད་བསྟེན་རྒྱུ། མི་རིགས་པའི་དེ་གི་སྤྱོད་ལམ་འགོག་ཚུལ། གཞན་བསྟན་པ་དེ་གསུམ་ཡོད་ཀ། དེའི་དང་པོ་རེ་མི་རིགས་པའི་ཀུན་སྤྱོད་དགག་རྒྱུ་བོ་རེད། དེ་དེ་གི་ཆི་མོ་ཟེར་རྒྱུ་དེ་དེ་མཐོང་བའི་ཉེ་འཁོར་གྱི་བསླབ་བྱ་དང་། ཐོས་པའི་ཉེ་འཁོར་གྱི་བསླབ་བྱ་གཉིས་ཡོད་གི་རེད། དེ་དེ་གི་མཐོང་བའི་ཉེ་འཁོར་གྱི་བསླབ་བྱ་ལྟ་ན་ད་བསླབ་བྱ་ཆ་ག་ད་འདི་ཆོ་གལ་ཆེན་རེད། གང་ཡང་མི་ཤེས་ཡ་རང་ཅིག་མཚར་བོ་འདྲ་ཟིག་ཡིན་འདྲ་གོ་སོ་དེ། འདི་མོ་དེ་ཆ་ག་གཞིས་ལུས་ཞབས་འདྲེན་དེ་མོ་ཡོང་ཉེན་ཆེ་འདྲ་གོ། ཁིར་གི་བྱ་བ་ཆི་ཟིག་སྒྲུབ་དགོས་ན་དེ་སྒྲུབ་མཁན་གྱི་གང་ཟག་དེ་ཆ་རྐྱེན་འདྲ་ཟིག་ཚང་དགོས་ནི། བྱ་བ་དེ་སྒྲུབ་ལུགས་ཟིག་ཨོ་ཡ་དེ་སྒྲུབ་པའི་འབྲས་བུ་ཟིག་ཡོད་ན། དེ་སྒྲུབ་མཁན་གྱི་ཆ་རྐྱེན་གང་ཡང་མི་ཚང་། སྒྲུབ་རྒྱུའི་བྱ་བ་གང་ཡང་མི་ཤེས། དེ་ཟིག་ག་རང་ང་དེ་སྨྱོ་ན་ཟིག་འདྲ་ཟིག་བལྟས་འདུག་ན་ངོ་མས་ཅིག་ཧོག་ཤུ། ཕག་ཤུ་མདོག་ཤུ་ཧོག་ཤུ་ཟིག་ཡིན་ནི་འདྲ་འདྲ་ཟིག་རང་ཕུང་རོགས་ལག་འདི་མེད་ཕྱི་མེད། ཞབས་འདྲེན་ཟིག་བཟོ་ནི་སེམས་ཅན་ཟིག་ལས་ནི་འདྲ་ཟིག་མི་ཅིག་མི་འདུག་དེ་ན་ངེས་པར་དུ་གཟབ་གཟབ་དགོས་རེད། ད་དེ་གི་དེ་ཞིབ་ཆ་ཅན་པོ་ཟེར་རྒྱུ་མེད་གི། ད་ཆུ་ཚན་ཚོ་དེ་གི་དེ་ནམ་ཡིན་ན་བླ་མའི་ཕྱག་ཞུས་བཞིན་དུ་ཁར་སང་ཟེར་རྒྱུ་རེད། ཅིག་ཆུ་ལེན་རེ་ད་དེ་མོ་རེ་བཞག་དགོས་གི་ཟེར་ཆ་ག་དེ་དེ་མོ་གསུང་གི། དེ་ད་འདི་ཆ་གི་ཁ་ལུས་བཞག་རེད། འདི་ཆ་གི་ཉིན་ཁར་གི་ཉིན་ནུབ་མོ་གི་ཁྱི་འདི་མོ་སྐུ་ཚེགས་ཟིག་རེད། བསྟན་པ་སྤྱི་དང་བྱེ་བྲག་རྩ་བརྒྱུད་བླ་མའི་མཛད་པ་འཕྲིན་ལས་འདི་མོ་ཞབས་ཕྱི་ཟེར་གོ་རེད། དེ་དེ་འདི་ད་ཅིག་ཧ་ར་ནི་ཆི་ཟིག་ན་ཁ་ཉིན་གི་སི་ར་ནི་ཆི་ཟིག་ཁེ་རི་ཟིག་བཟི་རུང་ཁ་མི་ལེན་ཁ་ཡིན་ན་མི་བདེ་གི་མིན། ད་སྔར་གི་རང་གཡོག་རང་གི་རང་མགོ་རང་གི་ཐོན་གི་ད་རེད། དེ་དེ་མོ་བཞག་འདུག་ད་དེ་ན་དེ་མོ་ཞིག་ཅིག་གྲ་སྒྲིག་ཡེ་ཁོ་ན་ད་བཟང་ངན་རུང་ཅིག་སྨིན་བྱེད་དབང་གྲོལ་བྱེད་གི་གདམས་པ་མང་ང་ཟིག་ཏུ་འབྲེལ་སོང་ནི་རེད། མི་ཅང་མཚན་ཉིད་དང་ལྡན་པ་ཡིན་ཟེར་རྒྱུ་མི་སྣ་གཅིག་ཀྱང་ཚང་ནི་མ་རེད། འོ་ཚང་ནི་མ་ན་ཁྱོད་ཆི་ཟིག་ག་བལྟས་འདུག་ཟེར་ན་ང་ཅིག་མང་བོ་ཟིག་གི་མང་གཙོ་ཡི་བདམས་འོང་ཟིག་ཏུ་སོ་སོའི་སྐྱེ་བོ་ཟིག་གི་བརྟག་བྱ་ཡིན། དེ་ལ་མཚན་ཉིད་ཚང་གི་གོ་མི་ཚང་གི་གོ་བཟིན་འོ་ཅིག་ལོ་ཆ་ཟིག་ག་བརྟག་གི་བཞག་འོང་ནི་མ་རེད། དེ་ཁྱེད་ཅིག་ཤེས་རྒྱུ་རེད། བླ་མ་བཀའ་དྲིན་ཅན་གི་བརྟག་ནི་རེད། བླ་མ་རྡོ་རྗེ་འཆང་གི་བཙལ་ནི་རེད་ཀ། དེ་དེ་མོ་ཡིན་དུས་དེ་ནི་ད་ཅིག་ག་གཅིག་གི་མཚན་ཉིད་ཚང་གི་བཟི་ནི་གི་གཅིག་ག་འོ་ལྷག་པ་ཟིག་དགའ་འོང་རྒྱུ་མེད། འོ་དེ་གི་བླ་མ་རྡོ་རྗེ་འཆང་གི་ཐུགས་འདི་འོ་གཅིག་གི་མི་ཚང་ཁ་རེ་གི་མཆོག་ཟིག་མི་ལོག་བཟི་ནི་གི་གཉིས་ཤག་འདི་ཟིག་ཨར་སྡུག་ཅི་ཞིག་ལྟ་གི་འདུག་ཁ་མིག་ཙམ་ཟིག་མི་འགྱོད། དེ་བརྟག་ནི་ཟིག་ད་རུང་མི་ཤེས་ནི་སོ་སོའི་སྐྱེ་བོ་ཟིག་བརྟག་ནི་རག་ཤེས་ནི་བླ་མ་ཟིག་བརྟག་ནི་དགའ། འོ་རང་གི་རྩ་བའི་བླ་མས་བརྟག་ནི་དགའ། དེ་དེ་མོ་ཡིན་དུས་དེ་ནི་དེ་ལ་ཅང་ཅང་འགྱོད་པ་གང་ཡང་མི་འདུག་ད། དོན་གྱིས་དེ་གི་དེ་ངས་འདི་ཆི་ཟེར་གྱི་བོ་རེད་ཟེར་དུས། ཅིག་དབང་ཆོས་གི་འབྲེལ་བ་འདི་མོ་ཟབ་མོ་རེད་གསུངས་དུས། ཁྱེད་ཀྱིས་དེ་མོ་གྲ་སྒྲིག་ཡིན་ན་ངེས་པར་དུ་སྔོན་མ་བཤེས་གཉེན་བསྟེན་ཚུལ་དེ་བླ་མ་50་བ་བློ་འགྱོ་དགོས། ངས་རྒྱུགས་ལེན་ན་རེད། དེར་རྒྱུགས་འཕྲོད་དུས་ད་གཅིག་གིས་ལྟ་ཟེར་ནས། དེ་དེ་གི་ད་ལོ་དེ་གི་དེ་རེ་ཆ་ཅིག་བཞག་གོ་རྒྱུ་ཆ་གི་ཅིག་བླ་མ་50་བ་དེ་གི་དེ་ཉིན་ད་རྒྱུགས་འཕྲོད་དོ་འདྲ་ཟེར། ད་དབྱར་གཞུང་ཟིག་ག་ཐོན་ཚེ་བར་དུ་ཡོང་ཁ་མ་བཅུག་ནས། དེ་དེ་གི་རྒྱུགས་འཕྲོད་དོ་འདྲ་ཟེར། དེ་སུ་སོང་དེ་དེ་སྤྲད་ཐལ། སྤྲད་དེ་དེ་མ་འཕྲོད་ཐལ། དེ་གི་ད་མི་འཕྲོད་གི་ཟེར་ཕྱིར་ར་མངགས་ནས། དེ་དེར་རྒྱབ་ཡང་དེ་གི་ད་རིང་ཡིན་ཟེར། དེ་གི་དེ་ཡང་གྲྭ་ཚང་ཆོས་ཚན་ཡོངས་སུ་རྫོགས་པ་ཡོད་འདྲ། དེ་ཅིག་སྤྲད་དེ་ད་དེ་དེ་ཅིག་འཕྲོད་དུ་ཐལ། ད་དེ་མོ་ཟིག་གི་དེ་ཕྱིར་སྨོན་ལམ་མ་གིས་སོང་ཡིན། ད་གི་ད་མ་ཡོང་ཤུགས་གི་རང་ཡོང་འདྲ་མ་རྒྱུ་བ། དེ་དེ་གི་ཕེབས་ནི་རེད། ད་ཕེབས་ཡ་དེར་རྒྱབ་སོ་ཡང་ཅིག་ཟླ་བ་གཅིག་ལྷག་དེ་དེ་མོ་ཟིག་ག་ཡང་སོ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 ་ནས་བསྡད་ནི་ཅིག་ལྷ་ན་འདུག་ནི་མིན། ད་ད་མཚམས་ཡང་འདི་ན་སྐུ་སག་འདྲ་དེ་ན་འབི་རི་ཁོ་འདྲ་དེ་ན་ད་རང་བློ་སོང་ནི་ཅི་མ་མི་ཕན་གི་ཟེར་ནས། ངེས་པར་དུ་འདིའི་དོན་འདི་ཚིགས་བཅད་རེ་རེ་བཞིན་འདིའི་ཤོ་ལོ་ཀ་དང་པོ་འདིའི་དོན་འདི་རེད། གཉིས་པ་གསུམ་པ་ནས་50་ཐམ་པའི་བར་འདི་འདི་ཟེར་གྱི་བོ་རེད། འདི་འདི་འདི་ཟེར་གྱི་བོ་རེད། འོ་བསླབ་བྱ་འདི་མོ་ཟིག་ནི་རེད། སྤང་བླང་འདི་མོ་ཟིག་ནི་བསམ་རྒྱུ་དེ་བློ་ལ་བྱང་ཆུབ་པ། རྩ་བའི་ཐོག་ནས་ནི་ཀུན་ལ་ཁྱབ་པ་ཟིག་ཡོང་རྒྱུ་ཁར་སང་ཟེར་རྒྱུ་རེད། རང་གི་སེམས་ཅན་ལ་ཕན་ཟིག་ཐོགས་དང་བསམ་ན། འོ་ཡ་འདི་མོ་མཚན་ཉིད་ཚང་བའི་ཐབས་ལ་འབད་རྒྱུ། བླ་མའི་མཚན་ཉིད་ན་སློབ་མའི་མཚན་ཉིད་ན་ཚང་བའི་ཐབས་ལ་འབད་ན་རྗེ་བཙུན་དོན་ལྡན་རེད། དེ་ལྟ་ནས་བཟུང་སྟེ་ཅིག་ལེགས་ཚོགས་ཀྱི་བསོད་ནམས་ཉམས་རྟོགས་ཀྱི་ཡོན་ཏན་གང་ཡིན་ན་འདི་ཆ་ག་གལ་ཆེན་པོ་རེད་ན་ཐུགས་ཉི་མ་བཞག་གི་མ་ཤེས་ཐབས་མེད་རེད། སྐུ་ཚེ་རིང་འདི་མོ་ཡག་པ་ཤེས་ཀྱི་བཅུག་ད། བཤེས་གཉེན་བསྟེན་ཚུལ་དུ་ལེགས་སོང་ན། ཅིག་ཡུལ་ཕྱོགས་བཀྲ་ཤིས་ས་གཞི་ལ་ཕྱིན་ཕྱག་ཕྱི་ནང་གཡང་ཁྱེར་ཆ་ག་ཅིག་བསོད་ནམས་ཟིན་ཟིན་ཡོད་ནི་རེད་ཡ། ད་མཚམས་འུ་ཅག་གདན་ས་ཚོ་ལོག་ཟེར་ནི་གི་ཅིག་མང་བོ་གི་སར་སེམས་ཚོར་བཤད་ན་གདན་ས་འདི་ཅིག་བྱིན་རླབས་ཅན་ཟིག་རེད་ཟེར་ན་ད་བརྒྱ་བརྒྱ་སྟོང་སྟོང་རེད། ཅིག་མཚར་བོ་ཟེར་མི་ཤེས་གི། ད་འདི་གདན་ས་འདི་ཅིག་བྱིན་རླབས་དམིགས་བསལ་བ་ཟིག་ད་ཡོད་གི། ཅིག་དེ་མོ་ཟེར་ན་ད་བརྒྱ་བརྒྱ་སྟོང་སྟོང་རེད། ཨོ་ཡ་དེ་མོ་རེད། དེ་དེ་ནས་བཟུང་སྟེ་བྱིན་རླབས་ཡོད་རྒྱུ་རེད། བཤེས་གཉེན་བསྟེན་ཚུལ་ཡག་ཡག་གི་རེད། ངན་ཆོས་ནས་ལྟ་བར་དུ། ད་བཤེས་གཉེན་བསྟེན་ཚུལ་ཆི་མོ་ཟིག་ཡིན། ཡག་གི་མི་ཟེར་བཙོག་གི་མི་ཟེར་རང་རང་སོ་སོའི་སེམས་ན་ཡོད་རྒྱུ་རེད། ད་དེ་འདི་བླ་མ་བཀའ་དྲིན་ཅན་ཚོ་སེམས་ནས་མི་བརྗེད་ད་ཆ་གི་ཅིག་གཟབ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 ་ཡེད་རྒྱུ་མ་མན་ཆུག་མ་ལི་དེ་དེ་མོ་རེད་རེད།